བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་སྦྲགས། ད་རིང་གི་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2142་རབ་གནས་ཤིང་ལུག་ལོའི་བོད་ཟླ་8པ་ཁྲུམས་སྟོད་ཟླ་བའི་ཚེས་པ་27དང་། ཕྱི་ལོ་2015ལོའི་ཟླ་བ་10པའི་ཚེས་9གཟའ་པ་སངས་ཀྱི་ལས་རིམ་ནང་། གཟའ་འཁོར་འདིའི་ནང་གི་བོད་དོན་དང་འབྲེལ་བའི་གལ་ཆེའི་གནས་ཚུལ་ཁག་ཕྱོགས་བསྡུས་ཞུས་པ་གཟིགས་འབུལ་ཞུ་གི་ཡིན། རྣམ་པ་ཚོས་གསར་འགྱུར་ལས་རིམ་མུ་མཐུད་ནས་གཟིགས་རོགས་གནང་། གཟའ་འཁོར་འདིའི་ནང་གི་བོད་དོན་གནས་ཚུལ་གལ་ཆེ་ཁག་ཕྱོགས་སྒྲིག་ཞུས་པའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབྱིན་ཡུལ་དང་ཨ་རིར་ཆིབས་བསྒྱུར་གྲུབ་ནས་བཞུགས་སྒར་ཕོ་བྲང་དུ་ཞབས་སོར་བདེ་བར་འཁོད་ཡོད་པ་རེད། དབྱིན་ཡུལ་གྱི་ས་གནས་ཨོག་སི་ཕོར་དང་ཀེམ་བྷི་རིཇ། ལོན་ཌོན་བཅས་སུ་ཉིན་གྲངས་དགུའི་རིང་བཀའ་སློབ་བགྲོ་གླེང་སོགས་ཀྱི་མཛད་འཕྲིན་རྒྱ་ཆེ་བསྐྱངས་ཡོད་པ་དང་། དེ་ནས་ཨ་རིའི་མི་ནི་སོ་ཊ་མངའ་སྡེའི་ནང་རྒྱུན་ལྡན་གྱི་སྐུའི་འཕྲོད་བཞེས་བརྟག་དཔྱད་ཆེད་དུ་ཕེབས་པ་དང་བསྟུན། ས་གནས་ཀྱི་བོད་རིགས་མང་ཚོགས་ལ་མཇལ་ཁ་དང་བཀའ་སློབ་བཀའ་དྲིན་སྩལ་ཡོད་པ་རེད། བོད་མདོ་སྨད་རྔ་བར་ཟླ་བ་9པའི་ནང་བོད་མི་གསུམ་གྱིས་ཉིན་སོ་སོར་གཞུང་ལམ་སྟེང་བོད་དོན་ཞི་རྒོལ་བྱས་ཡོད་པའི་གནས་ཚུལ་ཐོན་ཡོད་པ་རེད། ཁོང་གསུམ་པོ་རྒྱ་ནག་གཞུང་གི་ཉེན་རྟོག་པས་འཛིན་བཟུང་བྱས་ནས་ད་བར་གནས་ཚུལ་ཅི་ཡང་ཤེས་རྟོགས་མེད་པར་ལྷག་ཡོད་འདུག་རང་ལོ་15ཡིན་པའི་རྔ་པ་ཀིརྟི་དགོན་པའི་གྲྭ་བློ་བཟང་འཇམ་དབྱངས་ལགས་ཀྱིས་སྤྱི་ཟླ་9པའི་ཚེས་23ཉིན་དང་། རྔ་པ་སོ་རུ་མ་སྡེ་བའི་ཚུ་རི་ཚང་གི་བུ་འཕྲིན་ལས་དང་། ཚེ་སྟོད་ཚང་གི་བུ་བློ་བཟང་གཉིས་ཀྱིས་སྤྱི་ཟླ་9པའི་ཚེས་10བཅས་སོ་སོར་བོད་ལ་རང་དབང་དགོས། རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་དགོས་ཞེས་སྐད་འབོད་གནང་ནས་རྒྱ་ནག་གཞུང་ལ་ཞི་བའི་ངོ་རྒོལ་གནང་རྗེས། དེ་མ་ཐག་ས་གནས་ཉེན་རྟོག་པས་འཛིན་བཟུང་བཙན་ཁྲིད་བྱས་འདུག་ས་ཁུལ་དུ་མི་སྒེར་གྱི་དྲ་ལམ་ཡོངས་རྫོགས་བཀག་སྡོམ་བྱས་པས་མ་ཚད། རྫོང་ཁག་གི་གཞུང་ལམ་ཁག་ལ་ཉེན་རྟོག་པ་མང་རུ་བཏང་ནས་ལྟ་རྟོག་བྱེད་བཞིན་པ་རེད་འདུག་ཟླ་བ་འདིའི་ཚེས་3ཉིན་ཨོ་སི་ཀྲེ་ལི་ཡའི་རྒྱལ་ས་ཀན་བེ་རར་ཨེ་ཤི་ཡ་དང་ཨོ་སི་ཀྲེ་ལེ་ཤི་ཡའི་སྤྱི་འཐུས་འོས་མི་རྣམ་པས་བགྲོ་གླེང་ཞིག་ཚོགས་འདུག་བགྲོ་གླེང་དེའི་ཐོག་སྤྱི་འཐུས་འོས་མི་10འི་ནང་ནས་བརྒྱད་ཀྱིས་ཆ་ཤས་བླངས་ནས། རང་ཉིད་ཀྱི་དམིགས་ཡུལ་དང་ལངས་ཕྱོགས། མ་འོངས་ལས་འཆར་ཇི་ཡོད་སོགས་ཀྱི་སྐོར་ལ་ངོ་སྤྲོད་གནང་ཡོད་པ་རེད། ས་གནས་མང་ཚོགས་ནས་ཀྱང་བོད་དོན་དང་འབྲེལ་བའི་གནད་དོན་མང་དག་ཞིག་གི་ཐོག་ལ་ཁོང་རྣམ་པའི་བསམ་ཚུལ་དང་འཆར་གཞི་ཇི་ཡོད་སྐོར་ལ་དྲི་བ་དྲིས་ལན་ཡང་གནང་འདུག་བགྲོ་གླེང་དེ་གོ་སྒྲིག་གནང་མཁན་ཨོ་སི་ཀྲེ་ལི་ཡའི་རྒྱལ་ས་ཁུལ་གྱི་བོད་རིགས་ཚོགས་པ་ཡིན་པ་དང་། ཕྱི་དྲིལ་དྲུང་ཆེ་ཟུར་པ་བསྟན་འཛིན་ཕུན་ཚོགས་ཨ་ཏི་ཤ་ལགས་ཀྱིས་བགྲོ་གླེང་གཙོ་སྐྱོང་གནང་འདུག་སྐབས་དེར་ཨོ་སི་ཀྲེ་ལི་ཡ་སྐུ་ཚབ་དོན་གཅོད་ལྷག་པ་མཚོ་སྒོ་ལགས་དང་སྤྱི་འཐུས་སྒྲོལ་དཀར་སྐྱབས་ལགས་ཀྱང་ཕེབས་ཡོད་པ་རེད། དེ་སྔོན་སིད་ནི་དང་མེལ་བོན་གཉིས་སུ་བགྲོ་གླེང་དེ་གནང་འདུག་སྐབས་15པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་འདུ་9པའི་ཐོག་རྒྱ་བལ་འབྲུག་གསུམ་ཕུད་པའི་ཨེ་ཤི་ཡ་དང་ཨོ་སི་ཀྲེ་ལེ་ཤི་ཡ་ཁུལ་གནས་སྡོད་བོད་མི་ཚོའི་ཆེད་དུ་སྤྱི་འཐུས་གཅིག་གི་ས་མིག་གཏན་འབེབས་གནང་ཡོད་པ་རེད། སྤྱི་ཟླ་10པའི་ཚེས་2ཉིན་བོད་མིའི་སྒྲིག་འཛུགས་ནས་རྒྱ་གར་གྱི་མེས་པོ་དམ་པ་གྷན་དྷིའི་འཁྲུངས་སྐར་སྲུང་བརྩི་ཞུས་ཡོད་པ་རེད། དེ་ཉིན་བཀའ་ཤག་གི་མདུན་ཐང་དུ་སྲིད་ཚབ་ཆོས་རིག་བཀའ་བློན་པད་མ་ཆོས་འབྱོར་མཆོག་དབུ་བཞུགས་ཐོག་མཛད་གཙོ་རྣམ་པ་ལྷན་འཛོམས་ཀྱིས་མཛད་སྒོ་གནང་ཡོད་པ་རེད། ཡང་དེ་ཉིན་མ་སུ་རི་བོད་ཁྱིམ་ནས་ཉི་མ་གསུམ་གྱི་རིང་ལ་སྐུའི་གྱ་སྟོན་སྲུང་བརྩི་གནང་བ་དང་། མཛད་སྒོའི་སྐུ་མགྲོན་གཙོ་བོར་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་དང་། ཤེས་རིག་དྲུང་ཆེ་ངག་དབང་རབ་རྒྱས་ལགས་རྣམ་གཉིས་ཆེད་ཕེབས་གནང་ཡོད་པ་རེད། གྱ་སྟོན་སྲུང་བརྩི་བྱས་ཏེ་ཞེ་དྲག་ཡག་པོ་རེད། གང་ཟེར་ན་གོང་ས་མཆོག་ལས་ལྷག་བཀའ་དྲིན་ཆེ་ཡོད་མ་རེད། བཀའ་ཤག་ཐོག་ནས་ཡིན་པ་ཡིན་ན་ཡང་2014དེ་བཀའ་དྲིན་རྗེས་དྲན་ལོ་སྲུང་བརྩི་བྱས་པ་རེད། དེ་ཉིན་སྲིད་སྐྱོང་མཆོག་གིས་བོད་ཁྱིམ་དང་གཏན་སློབ་གཉིས་ཀར་གཟིགས་སྐོར་ཡང་གནང་འདུག་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་དང་བོད་ཀྱི་བཙུན་མའི་ལས་འཆར་གཉིས་ཐུན་མོང་གི་གོ་སྒྲིག་འོག་གཟའ་སྤེན་པའི་ཉིན་རྡ་རམ་ས་ལའི་དགེ་ལྡན་ཆོས་གླིང་བཙུན་དགོན་དུ་བཙུན་མའི་འཇང་དགུན་ཆོས་ཐེངས་21པ་དེ་དབུ་འཛུགས་གནང་ཡོད་པ་རེད། རྒྱ་གར་དང་བལ་ཡུལ་གཉིས་ན་ཡོད་པའི་བཙུན་དགོན་ཁག་བདུན་གྱི་བཙུན་མ་300ལྷག་མཉམ་ཞུགས་གནང་འདུག་དབུ་འབྱེད་མཛད་སྒོའི་སྐུ་མགྲོན་གཙོ་བོར་དཔལ་ལྡན་ཆོས་རིག་བཀའ་བློན་པད་མ་ཆོས་འབྱོར་མཆོག་དང་། བོད་ཀྱི་བཙུན་མའི་ལས་འཆར་གྱི་ངེས་སྟོན་པ་བཀའ་ཟུར་རིན་ཆེན་མཁའ་འགྲོ་མཆོག་རྣམ་གཉིས་ཕེབས་འདུག། 2016ལ་དགེ་བཤེས་མ་20བསྟེན་གྱི་རེད། ཅེས་ད་དེ་ཡོད་དུས་ད་དེ་རྗེས་ཨ་ནི་མཆོག་ཏུ་གྱུར་པ་གི་ཨ་ནི་20བསྟེན་ཡོང་དུས་ཙ་ལ་བོད་ཀྱི་རྒྱལ་རབས་ལོ་རྒྱུས་ནང་ལ་ཨ་ནི་མ་ཡོང་བ་ཅིག་ཡོང་བ་དང་མ་བྱུང་བ་ཞིག་བྱུང་བ་དང་མེད་པ་ཞིག་ཡོད་པ་བཟོ་ཐུབ་པ་དེ་ཚང་མས་གི་ལས་རྒྱག་ཡོད་རེད། བཙུན་མའི་འཇང་དགུན་ཆོས་ཟེར་ཡ་རབས་དེ་ཚོའི་གྲས་ཨ་ནི་བོད་ནང་ནས་རྣ་བས་ཐོས་མ་མྱོང་པའི་མིག་གིས་མཐོང་མ་མྱོང་པའི་གཞི་རྩ་ཅིག་ཆགས་བསྡད་ཡོད་རེད། ཤེས་རིག་བཀའ་བློན་དངོས་གྲུབ་ཚེ་རིང་མཆོག་གིས་སློབ་གྲྭ་ཁག་ཏུ་འཛིན་གྲྭའི་དཔེ་མཛོད་ཟུར་འཛུགས་ཀྱི་ལས་གཞི་དབུ་འབྱེད་གནང་ཡོད་པ་རེད། ཤེས་རིག་བཀའ་བློན་མཆོག་གིས་ལས་གཞི་འདིའི་ཁོངས་ཐོག་མ་དཔེ་སྟོན་སློབ་གྲྭ་དང་རྡ་ཤོད་བོད་ཁྱིམ་གྱི་འཛིན་གྲྭའི་དཔེ་མཛོད་ཁང་ཁག་10ལེགས་གྲུབ་ཟིན་པར་གཟིགས་ཞིབ་དང་འབྲེལ། ལས་གཞི་འདི་རིམ་པས་བཙན་བྱོལ་བོད་མིའི་གཏན་ཉིན་སློབ་གྲྭ་ཁག་54ནང་ལག་བསྟར་གནང་རྒྱུ་ཡིན་པ་གསུངས་ཡོད་པ་རེད། ལས་གཞི་འདི་ནི་སློབ་ཕྲུག་ཚོའི་ཀློག་རྩལ་ཡར་རྒྱས་གཏོང་རྒྱུའི་ཆེད་དུ་ཡིན་པ་དང་། དགེ་རྒན་257ལ་བྱིས་པའི་ཀློག་རྩལ་ཡར་རྒྱས་གཏོང་ཕྱོགས་སྐོར་ལ་ཟབ་སྦྱོང་གནང་ཟིན་འདུག། བོད་མིའི་སྒྲིག་འཛུགས་དཔལ་འབྱོར་བཀའ་བློན་མཆོག་གིས་དང་བླངས་དཔྱ་དངུལ་ཕུལ་བ་དེ་སོ་སོའི་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ཡིན་པ་དང་། བཀའ་ཤག་ནས་བཙན་བྱོལ་བོད་མི་ཚང་མས་དང་བླངས་དཔྱ་དངུལ་ཕུལ་ཐུབ་པ་བྱེད་རྒྱུ་དེ་གལ་ཆེན་པོར་གཟིགས་བཞིན་པ་དང་། དམིགས་བསལ་གཞོན་སྐྱེས་ཚོའི་ངོས་ནས་ཆབ་སྲིད་ཀྱི་གནད་འགག་དེ་ཚོ་ཤེས་དགོས་རྒྱུ་ཧ་ཅང་གི་གལ་ཆེན་པོ་ཡིན་ཅེས་ཨ་རིའི་གནས་སྡོད་བོད་རིགས་ཚོ་ལ་གསུང་བཤད་གནང་འདུག། བཀའ་བློན་མཆོག་དེང་སྐབས་ཨ་རི་དང་ཁེ་ན་ཌ་གཉིས་སུ་བཙན་བྱོལ་བོད་མིའི་དང་བླངས་དཔྱ་དངུལ་ལག་དེབ་ཀྱི་ལས་དོན་དང་འབྲེལ་ས་གནས་བོད་རིགས་ཚོགས་པ་ཁག་11་ནང་འཚམས་གཟིགས་གནང་བཞིན་ཡོད་པ་རེད། འཚམས་གཟིགས་དེ་བཞིན་ཟླ་བ་འདིའི་ཚེས་14་ཉིན་ཡོངས་སུ་མཇུག་སྒྲིལ་རྒྱུ་རེད་འདུག་ཕྱི་དྲིལ་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་ལགས་ཀྱིས་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་སྡེ་ཚན་ནང་མའི་ཚོགས་མི་སྐུ་ཞབས་ཀུལ་དིབ་ཨག་ནི་ཧོ་ཏྲི་མཆོག་ཐུག་ནས་འཚམས་འདྲི་ཞུས་འདུག་ཁོང་ཉེ་ཆར་ཧི་མ་ཅལ་མངའ་སྡེའི་གཙུག་ལག་སློབ་གྲྭ་ཆེན་མོའི་གཙོ་འཛིན་གཞོན་པར་བསྐོ་གཞག་བྱུང་ཡོད་པ་རེད། དྭགས་པོ་ལགས་ཀྱིས་ཁོང་ལ་འཚམས་འདྲི་དང་། ཟླ་བ་11་པའི་ནང་འཚོགས་འཆར་ཡོད་པའི་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་སྐོར་དང་བོད་དོན་རྒྱབ་སྐྱོར་ཚོགས་མི་གོང་འཕེལ་གཏོང་ཐབས་སོགས་ཀྱི་ཐོག་ལ་བཀའ་མོལ་གནང་འདུག་ཡང་གཟའ་ཟླ་བའི་ཉིན་རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེའི་ནང་གི་སུ་ཇཱ་བོད་ཁྱིམ་དུ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུའི་གྱ་སྟོན་དང་བོད་ལྗོངས་ང་ཚོའི་ཕ་ཡུལ་ཉིན་མོ་ཞེས་པ་སྲུང་བརྩི་ཞུས་པ་དང་། ཉིན་མོ་སྲུང་བརྩིའི་མཛད་སྒོའི་སྐུ་མགྲོན་གཙོ་བོར་བོད་མིའི་སྒྲིག་འཛུགས་ཀྱི་དྲིལ་བསྒྲགས་དྲུང་ཆེ་བཀྲ་ཤིས་ཕུན་ཚོགས་ལགས་ཆེད་ཕེབས་གནང་བ་རེད། དེ་ཉིན་ཕྱི་དྲིལ་འགྲེམས་སྟོན་ཚན་པས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་མཛད་རྣམ་དང་ཐུགས་བསྐྱེད་དམ་བཅའ་གསུམ་ཅེས་པ་ངོ་སྤྲོད་ཀྱི་པར་རིས་འགྲེམས་སྟོན་དང་བོད་དོན་དངོས་བྱུང་གློག་བརྙན་གཟིགས་འབུལ་ཞུས་གནང་འདུག་ཉིན་དེར་སློབ་ཕྲུག་ནས་རྒྱལ་བའི་མཛད་རྣམ་ངོ་སྤྲོད་དང་བཟང་སྤྱོད་དང་ལས་འབྲས་སོགས་ཀྱི་སྐོར་ལ་རྟགས་གསལ་གནང་བ་དང་གཏམ་བརྗོད་སོགས་འཁྲབ་སྟོན། དེ་བཞིན་བརྗོད་གཞི་དང་འབྲེལ་བའི་འབུར་གཟུགས་འགྲེམས་སྟོན་ཡང་གནང་འདུག་ནང་སྲིད་བཀའ་བློན་རྒྱ་རི་སྒྲོལ་མ་མཆོག་གིས་མོན་གྷོར་གཞིས་ཆགས་ནང་གི་གཞུང་ལམ་གསར་བཟོའི་ལས་གཞི་དབུ་འབྱེད་དང་མངའ་སྡེའི་ཆེས་མཐོའི་དཔོན་རིགས་མང་དག་ཞིག་ཐུག་ནས་གཞིས་ཆགས་ཀྱི་འཐུང་ཆུ་དང་ཟ་འབྲུའི་ཐོབ་ཐང་། ས་ཐོབ་ལག་འཛིན་སོགས་ཀྱི་གནད་དོན་ཁག་སེལ་ཐབས་ཀྱི་ཞུ་སྐུལ་གནང་འདུག་དེ་བཞིན་མོན་གྷོར་གཞིས་ཆགས་ཀྱི་ས་གནས་གྲོས་ཚོགས་སུ་བཞུགས་མོལ་ཚོགས་འདུར་དབུ་བཞུགས་དང་ས་གནས་རྒས་གསོ་ཁང་དང་ཕྱུགས་གསོ་ཁང་། དེ་བཞིན་བོད་ནས་གསར་དུ་འབྱོར་བ་རྣམས་ལ་སྡོད་ཁང་གསར་རྒྱག་དང་སྐྱེ་ལྡན་སོ་ནམ་ལས་གཞི་སོ་སོར་གཟིགས་ཞིབ་བཅས་གནང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལར་བོད་ཀྱི་དཔེ་མཛོད་ཁང་དུ་ལོ་ཝེལ་ཐོ་མཱས་ཕ་བུ་གཉིས་བོད་ལ་ཕེབས་སྐབས་ཀྱི་པར་རིས་འགྲེམས་སྟོན་ཞིག་གནང་འདུག་པར་དེ་ཚོ་ཚང་མ་ཕྱི་ལོ་1949་དང་50་ནང་ལ་བརྒྱབ་པ་ཤ་སྟག་ཡིན་པ་རེད། སྐབས་དེ་དུས་བོད་ལ་རྒྱ་མིའི་བཙན་འཛུལ་རྐྱེན་པས་གནས་སྟངས་ཁག་པོ་ཆགས་ཡོད་པ་དང་། བོད་ཀྱི་གནས་སྟངས་དེ་འཛམ་གླིང་རྒྱལ་ཁབ་གཞན་པ་ཚོས་དེ་ཙམ་གྱིས་ཤེས་རྟོགས་མེད་སྟབས། ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་གནས་སྟངས་དེ་རྒྱལ་ཁབ་གཞན་པ་ཚོས་ཤེས་རྟོགས་ཡོང་བའི་ཆེད་དུ་ཁོང་ཕ་བུ་གཉིས་བཀའ་འགུག་གནང་བ་ཞིག་ཡིན་ཅེས་ལོ་ཝེལ་ཐོ་མཱས་སྐུ་གཞོན་པའི་བུ་མོས་འགྲེལ་བརྗོད་གནང་ཡོད་པ་རེད། པར་དེ་ཚོའི་ནང་བོད་དེ་ལོ་རྒྱུས་ཐོག་ནས་རང་བཙན་གཙང་མའི་རྒྱལ་ཁབ་ཞིག་ཡིན་པའི་དཔང་རྟགས་ཡང་མང་པོ་ཡོད་པ་རེད་འདུག་པར་རྒྱབ་མཁན་ལོ་ཝེལ་ཐོ་མཱས་སྐབས་དེ་དུས་པར་པ་དང་གློག་བརྙན་བཟོ་ལས་པའི་ཕྱག་ལས་གནང་གི་ཡོད་པ་དང་། ཁོང་གི་བུ་གསར་འགོད་པ་ཡིན་པ་རེད། སློབ་མ་འཇིགས་མེད་ཚེ་རིང་ལགས་ལ་ཤེས་རིག་མཐོ་སློབ་སློབ་ཡོན་ཧིན་སྒོར་འབུམ་གཅིག་ཐོབ་ཡོད་པ་རེད། འཇིགས་མེད་ཚེ་རིང་ལགས་གནམ་གྲུ་བཟོ་གཏོང་རིག་རྩལ་ཐོག་ལ་ལོ་རིམ་གཉིས་པར་འགྲིམ་བཞིན་ཡོད་པ་དང་། ཁོང་ལོ་རིམ་དང་པོའི་ཡིག་རྒྱུགས་ནང་བརྒྱ་ཆ་97.9་ལོན་ནས་ཤེས་རིག་མཐོ་སློབ་སློབ་ཡོན་ཚད་མཐོ་ཤོས་བཞེས་མཁན་སློབ་མ་དང་པོ་དེ་ཆགས་ཡོད་པ་རེད། ད་རིང་ང་ཚོས་གསར་ལས་ཁང་གི་ནང་ལ་འཇིགས་མེད་ཚེ་རིང་ལགས་ཕེབས་ཡོད། ཁོ་རང་དང་མཉམ་དུ་བཀའ་མོལ་ཁག་ཅིག་ཞུ་གི་ཡིན། འཇིགས་མེད་ཚེ་རིང་ལགས་དང་པོ་དེ་ལ་འཚམས་འདྲི་ཞུ་གི་ཡིན། ད་ད་ལྟ་ཁྱེད་རང་གིས་ནི་ཅིག་སློབ་སྦྱོང་ཐོག་ལ་དཀའ་ལས་བརྒྱབ་རྗེས་ནི་ད་རྒྱ་གར་ནང་གི་ནི་འཕྲུལ་ལས་རིག་རྩལ་བསྟི་གནས་ཁང་དྲག་གྲས་ཤིག་ཏུ་ནི་ཅིག་ཚུད་པ་མ་ཚད། ནི་ཤེས་རིག་གི་མཐོ་སློབ་སློབ་ཡོན་ཚད་མཐོ་ཤོས་དེ་ཡང་ནི་བཞེས་མཁན་སློབ་མ་ཐོག་མ་དེ་ཆགས་ཀྱི་ཡོད་རེད། དེ་ཙམ་མ་ཟད་སྲིད་སྐྱོང་མཆོག་གིས་ཀྱང་ནི་ངོས་འཛིན་གྱིས་ཁྱེད་རང་ལ་ནི་ཅིག་འཚམས་ཞུའི་མཇལ་འཕྲད་གནང་ཡོད་རེད། ཁྱེད་རང་གི་ཚོར་བ་ག་འདྲ་ཞིག་བྱུང་སོང་། ྋགོང་ས་མཆོག་གི་བཀའ་དྲིན་དང་ཨ་ནི་བོད་གཞུང་བཀའ་དྲིན་ལ་བརྟེན་ནས་ཨ་ནི་ང་རང་སློབ་སྦྱོང་བྱེད་ཡག་གི་གོ་སྐབས་རག་པ་ར། ཨ་ནི་དང་པོ་སམ་བྷོ་ཊ་སྒང་ཏོག་འདི་རྗེས་ལ་ཨ་ནི་CST རྡོ་རྗེ་གླིང་། འདི་རྗེས་ལ་CST མ་སུ་རི་བྱས་ཨ་ནི་ང་རང་སློབ་སྦྱོང་བྱེད་ཡག་གི་གོ་སྐབས་འདི་རག་པ་ར། ཨ་ནི་འདི་རྗེས་ལ་ད་ནང་ང་མཐོ་སློབ་ལ་ཨ་ནི་རྒྱ་གར་དཀྱིལ་ལ་ཨ་ནི་སློབ་སྦྱོང་ཡག་པོ་བྱས་ནས་འབྲས་བུ་ཡག་པོ་ཐོན་དུས་ཨ་ནི་སེམས་པ་སྐྱིད་པོ་འདྲ་བྱུང་གི་འདུག་ཨ་ནི་ང་ཚོ་བོད་པ་སྤྱི་ཚོགས་ཡིན་ནའི་དེ་སྤོབས་པ་སྐྱེ་དགོས་ཡ་འདྲ་བོ་དང་། ཨ་ནི་ཕྲུ་གུ་གཞན་པ་བོད་པ་ཕྲུ་གུ་གཞན་པ་ལ་མིག་དཔེ་འདྲ་བོ་འདྲ་ཨ་ནི་ཆགས་ཀྱི་འདུག་ཨ་ནི་དེ་མ་ཟད་ཨ་ནི་ང་རང་ཕ་མ་གཉིས་ཀྱིས་ཨ་ནི་པེ་ཤ་དཀའ་ངལ་ཡོད་ན་ཡང་ཨ་ནི་པེ་ཤ་ཕར་ཚུར་ཐབས་ཤེས་བཏང་ནས་ང་ལ་ཨ་ནི་སློབ་སྦྱོང་བྱེད་ཡ་བཏང་དུས་ཨ་ནི་ང་རང་གི་འབྲས་བུ་དེ་འདྲ་བསྐྱལ་དུས་ཨ་ནི་ཕ་མ་ཡང་ཨ་ནི་སྤོབས་པ་འདྲ་བྱེད་ཀྱི་འདུག་ཨ་ནི་ང་རང་སེམས་པ་དཔེ་དགའ་བོ་བྱུང་སོང་། ད་ལྟ་ཁྱེད་རང་གིས་སློབ་གཉེར་གནང་བཞིན་པའི་གནམ་གྲུའི་བཟོ་ལས་རིག་རྩལ་སྐོར་ལ་ཅིག་གསུང་རོགས་གནང་དང་། ཨ་ནི་ད་ལྟ་ང་སློབ་སྦྱོང་བྱེད་བཞིན་པ་འདི་ལ་ཨ་ནི་ཀོར་སི་འདི་ལ་ཨ་ནི་B.Tech Aerospace Engineering ལབ་དགོས་ར། འདི་ལ་ང་ཚོ་གང་སྦྱང་དགོས་རེད་ལབ་ན་ཨ་ནི་གནམ་གྲུའི་རིགས་དང་ཨ་ནི་མེ་ཤུགས་འཕུར་མདའ་རིགས། དེ་འདྲའི་སྐོར་ལ་སྦྱང་དགོས་རེད། ཨ་ནི་དམིགས་བསལ་གྱི་ཌོ་རོན་དང་ཨ་ནི་དེ་འདྲའི་སྐོར་ལ་ང་ཚོ་སློབ་སྦྱོང་བྱེད་དགོས་རེད། ཨ་ནི་ངའི་ཀོར་སི་དེ་ཨ་ནི་ལོ་4་ཡི་ཀོར་སི་རེད། ཨ་ནི་ལོ་4་ནང་ལ་ཨ་ནི་ང་ཚོ་གང་སྦྱང་དགོས་རེད་ལབ་ན། ཐེའོ་རི་དང་ཨ་ནི་པྲེག་ཊི་ཀལ་མཉམ་དུ་སྦྱངས་བྱས། ཨ་ནི་དེ་རྗེས་ལ་ཨ་ནི་ང་ཚོ་གནམ་གྲུའི་རིགས་དང་ཨ་ནི་མེ་ཤུགས་འཕུར་མདའི་རིགས་ལ་ཨ་ནི་འདི་ལ་གསར་གཏོད་དང་ཨ་ནི་འདི་ང་ཚོ་འཕྲུལ་ཆས་རིགས་ཡོད་པ་འདི་ལ་ཨ་ནི་ང་ཚོ་མེན་ཊེན་འདྲ་བྱེད་རྒྱུ་དེ་འདྲའི་སྐོར་ལ་ང་ཚོ་སློབ་སྦྱོང་བྱེད་དགོས་རེད། ལགས་སེ། ད་ལྟ་བར་དུ་ཁྱེད་རང་གི་སློབ་གྲྭ་དང་ཨ་ནི་མཐོ་སློབ་ཀྱི་ཡིག་རྒྱུགས་ཁག་གི་ནང་ལ་ཡང་ཅིག་བརྒྱ་ཆ་ཡག་པོ་ལོན་བྱས་ཨ་ནི་གྲུབ་འབྲས་ཅིག་རྩེར་སོན་བྱུང་ཡོད་རེད། དེའི་ཆེད་དུ་ཨ་ནི་དཀའ་ལས་ག་ག་ཅིག་རྒྱག་དགོས་འདུག་ང་རང་ཨ་ནི་ཕི་ཟིག་སི་དང་མེ་ཐ་མེ་ཊིག་སི་ལ་ཨ་ནི་སྔོན་མ་ནས་དབྱིངས་ཡོད། ཨ་ནི་ ད་འདི་གལ་ཆེ་ཤོས་འདྲ་བོ་ཆགས་བསྡད་འདུག་ཨ་ནི་དབྱིངས་ཡོད་ཡ་དེ། ཨ་ནི་སོ་སོའི་དབྱིངས་ཡོད་དུས་ཨ་ནི་སློབ་སྦྱོང་བྱས་ན་ཨ་ནི་སྐྱིད་པོ་ཚོར་ཡ་དང་ཨ་ནི་སློབ་སྦྱོང་མང་ང་བྱེད་ཐུབ་ཡ་གི་ཨ་ནི་ང་ཚོ་འདི་འདྲ་ཆགས་ཀྱི་འདུག་ཨ་ནི་ང་རང་འཛིན་གྲྭ་10་པ་ཡིན་དུས་ཨ་ནི་CBSE board ལ་ཨ་ནི་10་CGPA ར། 10་CGPA ལབ་ན་ཕལ་ཆེར་100%་རེད། ཨ་ནི་འདི་ངའི་གྲུབ་འབྲས་དེ་འདྲ་རོ་ལེན་རེད། ཨ་ནི་དེའི་རྗེས་ལ་ཨ་ནི་ང་རང་ཚན་རིག་སྦྱང་ཡ་ཆེད་དུ་ཨ་ནི་CST མ་སུ་རི་འགྲོ་བ་ར། ཨ་ནི་CST མ་སུ་རི་ཨ་ནི་སློབ་སྦྱོང་བྱེད་དུས་ཨ་ནི་ཚན་རིག་སློབ་སྤྱི་དང་ཨ་ནི་དགེ་རྒན་དང་ཨ་ནི་ང་སློབ་ཕྲུག་གྲོགས་པོ་དེ་ཚོ་ཨ་ནི་ཚང་མ་ཨ་ནི་ད་ལོ་ཨ་ནི་ཁྱེད་རང་གི་ཨ་ནི་དེ་འདྲ་རེད། སྲིད་སྐྱོང་95་ལེན་ཡ་གི་ཨ་ནི་རེ་བ་འདྲ་བོ་དེ་འདྲ་ཁོང་ཚོ་དེ་འདྲ་བྱས་སོང་། ཡིན་ནའང་ད་ཡིག་ཚད་སྐབས་མཚམས་དེ་ནས་མ་ནི་ད་བར་ཆད་འདྲ་བོ་དེ་བྱུང་ནས་ཨ་ནི་ཡང་time management མ་འགྲིག་ནས་ཨ་ནི་ང་རང་དེ་འདྲ་ལོན་ཐུབ་མ་སོང་། བརྒྱ་ཆ་83་མ་ཞིག་ལེན་ཐུབ་མ་སོང་། ཨ་ནི་དེའི་རྗེས་ལ་ཡང་བསྐྱར་ཨ་ནི་ཡང་སློབ་དཔོན་དེ་ཡོད་པ་ར། ཨ་ནི་ཡང་མཐོ་རིམ་སློབ་གྲྭ་སླེབས་དུས་ཨ་ནི་ཡང་ང་ཡོད་ར། ཡང་སློབ་དཔོན་དེ་སྔོན་མ་ནས་ད་སོ་སོ་ཡི་ང་འདི་སློབ་དཔོན་དེ་ལེན་ཡ་ཡི་ཆེད་དུ་ཨ་ནི་སོ་སོ་ཉིད་ལ་འདོད་པ་ཡོད་ར། ཨ་ནི་དེའི་རྗེས་ལ་ཡང་ང་ཨ་ནི་མཐོ་རིམ་སློབ་དུས་ཡང་དཀའ་ལས་ད་ག་རང་རྒྱག་བྱས། ཨ་ནི་གྲུབ་འབྲས་ཡག་པོ་འདྲ་ཐོན་སོང་། ད་མཐའ་མ་དེ་ལ་ཡང་འཇིགས་མེད་ཚེ་རིང་ལགས་ཁྱེད་རང་གིས་ཨ་ནི་ད་ལྟ་སློབ་མ་ཚོ་ལ་ཡང་ཨ་ནི་ཁྱེད་རང་ངོས་ནས་ཨ་ནི་བརྡ་ལན་ག་རེ་གནང་ཡ་ཡོད་པས། གལ་སྲིད་སོ་སོ་སློབ་སྦྱོང་ལ་དབྱིངས་ཡོད་ན། ཨ་ནི་ང་རང་ཨིན་ཇི་ནི་ཡ་རིང་བྱེད་འདོད་ཡོད། ཨ་ནི་ང་རང་ཨོ་ནར་སི་བྱེད་འདོད་ཡོད། ཨ་ནི་ང་རང་ཕོ་ཊོ་གྷ་ར་ཕར་བྱེད་འདོད་ཡོད། ཨ་ནི་དེ་འདྲའི་འདྲ་བོ་གི་ཨ་ནི་སོ་སོ་དབྱིངས་ཡོད་ན་ཨ་ནི་ད་ང་ལ་རོགས་རམ་མི་འདུག་བྱས་ཨ་ནི་ང་པེ་ཤ་དཀའ་ངལ་འཕྲད་ཀྱི་འདུག་དེ་འདྲས་མ་བསྡད་བྱས་ཨ་ནི་སོ་སོ་དབྱིངས་ཡོད་ན་ཨ་ནི་ཕར་ཚུར་ཐབས་ཤེས་འདྲ་བོ་ང་ཚོས་བྱེད་ཆོག་གི་རེད། ཨ་ནི་སོ་སོའི་སློབ་སྦྱོང་མུ་མཐུད་ནས་བྱས་ཏེ་ཨ་ནི་དཔེ་གལ་ཆེན་པོ་ཆགས་བསྡད་འདུག་ལགས་སེ། འཇིགས་མེད་ཚེ་རིང་ལགས་སྒང་ཏོག་སམ་བྷོ་ཊ་སློབ་གྲྭ་དང་རྡོ་རྗེ་གླིང་གཏན་སློབ། མ་སུ་རི་གཏན་སློབ་བཅས་སུ་སློབ་ཞུགས་གནང་བ་དང་། དེང་སྐབས་རྒྱ་གར་ལྷོ་ཕྱོགས་ཅེན་ནའི་གྲོང་ཁྱེར་ན་ཡོད་པའི་ཧིན་དུ་སྟན་འཕྲུལ་ལས་རིག་རྩལ་དང་ཚན་རིག་ལྟེ་གནས་ཁང་དུ་གནམ་གྲུ་བཟོ་གཏོང་རིག་རྩལ་ཐོག་ལ་སློབ་གཉེར་གནང་བཞིན་པ་རེད། མཚམས་འདི་ནས་ད་རིང་གི་གསར་འགྱུར་ལས་རིམ་ཞུས་ཟིན་པ་ཡིན། བོད་དོན་གསར་འགྱུར་རྒྱས་པ་ཁག་tibet.net་དང་བོད་ཚེག་asia། ཤི་ཙང་ཀྲི་ཡི་ཚེག་org་བཅས་པའི་དྲ་ཚིགས་དེ་ཚོའི་ཐོག་ནས་གཟིགས་ཀྱི་ཡོད། དེ་ནས་གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་དཔྱད་ལོ་ཐོ་གཟིགས་རོགས་གནང་། བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། ངས་བདུན་ཕྲག་གཅིག་སྟེ་བོད་ཟླ་8་པའི་ཚེས་27་ནས་བོད་ཟླ་9་པའི་ཚེས་3་སྔ་མ་བར་དང་སྤྱི་ཟླ་10་པའི་ཚེས་9་ནས་ཚེས་15་འི་ནང་གི་གལ་ཆེའི་རྩིས་འབྲས་ཁག་སྙན་སེང་ཞུ་རྒྱུ་ཡིན། བདུན་དེའི་ནང་བུམ་སྟོང་ཕྱོགས་ལྷོ་རུ་འཁེལ་བཞིན་འདུག་པས། དེ་དོན་བརྙན་འཕྲིན་གཟིགས་མཁན་ཡོངས་ནས་ཐུགས་སྣང་ཡོད་པ་ཞུ་རྒྱུ་དང་། ལྷག་པར་ཕྱོགས་དེ་གར་ལས་དོན་གཉེར་རྒྱུར་འཛེམ་པ་གནང་གལ་ཆེ་བ་ཡིན་ཅིང་། དམིགས་བསལ་ཆང་སའི་དགའ་སྟོན་སོགས་བྱེད་སྐབས་ཕོ་མོའི་བཞུགས་གྲལ་ལྷོ་ཕྱོགས་སུ་གཏད་མི་རུང་བ་ཡིན། དེ་བཞིན་བུམ་སྟོང་གི་སྟོད་ཕྱོགས་སུ་འཇམ་དཔལ་དབྱངས་ཀྱི་སྐུ་བསྟན་ཏེ་ཞབས་རིམ་དུ་གནམ་ས་རྣམ་རྒྱལ་བཏོན་པ་ཡིན་ན་ཉེས་པ་ཞི་བར་བྱེད་ཀྱི་ཡོད། དེ་ནས་བདུན་ཕྲག་དེའི་ནང་བོད་ཟླ་9་པའི་ཚེས་3་ནི་ལྷག་པ་རེད་འདུག་ལ། གཞན་ཡང་འབྱུང་འཕྲོད་ཀྱི་ཆ་ནས་བཟང་བའི་ཚེས་གྲངས་གསུམ་དང་། འབྱུང་འཕྲོད་འབྲིང་བའི་ཚེས་གྲངས་གཅིག་དེ་བཞིན་འབྱུང་འཕྲོད་ངན་པའི་ཚེས་གྲངས་གསུམ་བཅས་འདུག་ལ། དེ་དག་ལས་འབྱུང་འཕྲོད་བཟང་བའི་ཚེས་གྲངས་གསུམ་པོ་ནི། བོད་ཟླ་8་པའི་ཚེས་29་རེས་གཟའ་ཉི་མ་དང་སྤྱི་ཟླ་10་པའི་ཚེས་9། བོད་ཟླ་9་པའི་ཚེས་1་རེས་གཟའ་མིག་དམར་དང་སྤྱི་ཟླ་10་པའི་ཚེས་13་དང་། བོད་ཟླ་9་པའི་ཚེས་3་སྔ་མ་རེས་གཟའ་ཕུར་བུ་དང་སྤྱི་ཟླ་10་པའི་ཚེས་15་བཅས་རེད་འདུག་དེ་རྗེས་འབྱུང་འཕྲོད་འབྲིང་བའི་ཚེས་གྲངས་གཅིག་པོ་ནི་བོད་ཟླ་8་པའི་ཚེས་27་རེས་གཟའ་པ་སངས་དང་སྤྱི་ཟླ་10་པའི་ཚེས་9་ཡིན་ཅིང་། གཞན་འབྱུང་འཕྲོད་ཀྱི་ཆ་ནས་ངན་པའི་ཚེས་གྲངས་གསུམ་པོ་ནི་བོད་ཟླ་8་པའི་བོད་ཚེས་28་རེས་གཟའ་སྤེན་པ་དང་སྤྱི་ཟླ་10་པའི་ཚེས་10། བོད་ཟླ་8་པའི་ཚེས་30་རེས་གཟའ་ཟླ་བ་དང་སྤྱི་ཟླ་10་པའི་ཚེས་12་དང་། བོད་ཟླ་9་པའི་ཚེས་2་རེས་གཟའ་ལྷག་པ་དང་སྤྱི་ཟླ་10་པའི་ཚེས་14་རྣམས་རེད་འདུག་དེ་ནས་བོད་ཚེས་27་རེས་གཟའ་པ་སངས་ཏེ་སྤྱི་ཚེས་9་ཉིན་དྲང་སྲོང་ཡན་གོང་འཁེལ་བཞིན་འདུག་ཅིང་། འབྱུང་འཕྲོད་ཀྱང་འབྲིང་ཙམ་ཡིན་པས་ལས་དོན་གལ་ཆེའི་རིགས་འགོ་འཛུགས་མ་བྱས་ན་བཟང་བ་ཡོད། དེ་ཡང་གཞུང་ལས། འགྲོ་འདུག་ཅི་ཡང་འཛེམ་པ་གཅེས། མ་འཛེམ་འཚེ་བ་ཅི་ཡང་འབྱུང་ཞེས་པ་གསུངས་ཡོད་པ། གལ་སྲིད་ངེས་པར་དུ་བརྩམ་དགོས་ཚེ་ཡན་གོང་ལྡོག་ཐབས་སུ་སྐུ་གཟུགས་ཐུབ་བསྟན་རབ་གནས་དང་ལྡན་པ་ཁང་པའི་ཐོག་ཁའམ་ཁྱམས་ར་གཙང་སར་སྤྱན་དྲངས་ནས་མཆོད་པ་བཤམས་པ་དང་། དེ་བཞིན་དུ་ཚ་ཚ་དང་ལོ་ཐོ་བསྒྲིགས་པའི་ཐོག་གསེར་སྐྱེམས་ཕུལ་ནས་ཞལ་ནས་དེ་ལྟར་གསུང་དགོས་པ་ཡིན། ཨོཾ་ཨ་ཀ་ནི་ནི་ཀ་ནི་ཨ་ཇི་ལ་མཎྜ་ལ་སྭཱ་ཧཱ། ཉི་མ་ཐམས་ཅད་དགེ་བ་ཡིན། རྒྱུ་སྐར་ཐམས་ཅད་བཟང་བ་ཡིན། སངས་རྒྱས་ཐམས་ཅད་རྫུ་འཕྲུལ་ཆེ། མཆོག་གསུམ་བདེན་པའི་བདེན་ཚིག་གིས། དྲང་སྲོང་ཡན་གོང་གིས་བཅས་པའི། མཚན་ངན་གནོད་པ་ཐམས་ཅད་སྲུངས། ཞི་དང་བཀྲ་ཤིས་བདེ་ལེགས་མཛོད། ཞེས་གསུངས་པ་ཡིན་ན་ཡན་གོང་གི་ཉེས་པ་ལྡོག་ཐུབ་ཀྱི་ཡོད། གཞན་ཡང་མར་ངོའི་གསོ་སྦྱོང་ནི་རེས་གཟའ་ཟླ་བ་སྟེ་སྤྱི་ཚེས་12་ཉིན་འཁེལ་བཞིན་འདུག་པས། དེ་དོན་བརྙན་འཕྲིན་གཟིགས་མཁན་ཡོངས་ནས་ཐུགས་སྣང་ཡོད་པ་ཞུ་བ་དང་། འདུལ་བ་འཛིན་པ་རྣམས་ལ་མཚོན་ན་དེ་ཉིན་ དགེ་བ་གསོ་བར་བྱེད་པ་དང་སྡིག་པ་སྦྱོང་བར་བྱེད་པའི་ཉི་མ་ཁྱད་པར་བ་ཞིག་ཀྱང་ཡིན། དེ་རྗེས་བོད་ཟླ་9་པའི་ཚེས་1་ཉིན་འབྱུང་འཕྲོད་བཟང་ཡང་ས་བདག་དབུལ་པོ་ལག་སྟོང་ཞེས་པ་དེ་འཁེལ་བཞིན་འདུག་པས། རྒྱུ་ནོར་ཕོན་ཆེན་གཏོང་ལེན་ལས་ལ་ངན་པ་ཡིན། དེ་ཉིད་མ་བྱེད་ཀ་མེད་ཡིན་ཚེ་དེ་ཡི་ཟློག་ཐབས་སུ་ཕག་གི་རུས་སྦལ་གཅིག་བཟོས། ཤོག་བུའི་སྟེང་ལག་པའི་རི་མོ་ཞེས་བྲིས་ཏེ་རུས་སྦལ་གྱི་ཁོག་པར་བཅུག། དེ་བཞིན་དུ་རུས་སྦལ་དེའི་ལྟོ་བར་ཨང་ཀི་ལྔ་བྲིས་པས་དབུལ་ལག་གི་ཉེས་པ་ཐུབ་པ་ཡིན། དེ་ནས་རེས་གཟའ་ལྷག་པའི་ཉིན་ཆུ་ཚགས་འཁེལ་བཞིན་འདུག་པས་འགྲིམ་འགྲུལ་བྱེད་རྒྱུར་ཐུགས་སྣང་དང་ཡིད་གཟབ་བྱེད་གལ་ཆེ། ཉིན་དེར་ངེས་པར་འགྲོ་དགོས་རིགས་ནས་ཆུ་ཚགས་ཀྱི་གཏོ་བཅོས་བྱེད་གལ་ཆེ་བ་ཡིན། ལྷག་པར་དུ་ཞིབ་ཕྲའི་ལེགས་ཉེས་སོགས་པ་ནི་ཉིན་རེའི་རྩིས་འབྲས་སུ་གསལ་བས་དེ་དོན་ཐུགས་སྣང་ཡོད་པ་ཞུ་བ་དང་། དེ་བཞིན་གང་ཟག་རང་ཉིད་ཀྱི་བླ་གཟའ་དང་གཤེད་གཟའ་སོགས་པ་ལའང་དོ་སྣང་དགོས་གལ་ཆེ་བ་ཡིན། ཐུགས་རྗེ་ཆེ། བདུན་ཕྲག་རྗེས་མ་སླར་ཡང་མཇལ་ཡོང་།